དེ་རིང་འདི་ང་ཚོ་རྒྱལ་བ་བསྟན་གྱི་བདག་པོ། འཛམ་གླིང་ཞི་བདེ་དེད་དཔོན་གོང་ས་ལྷ་མིའི་རྣམ་རོལ་མཆོག་གི་སྐུ་ཡི་འཁྲུངས་སྐར་ཉིན་མོ་ལ་ཡ། འཚམས་འདྲི་བཀྲ་ཤིས་དང་བདེ་ལེགས་ཞུ་བ་དང་ཆབས་ཅིག་དེ་དེ་རིང་ངས་འདུག་སེ་བྱས། སོ་སོའི་སྐུ་མདུན་གྱི་ཕྱག་དཔེ་ད་བརྒྱ་ཕྲག་ལས་བརྒལ་བ་སྟོང་ཕྲག་ལས་བརྒལ་བ་ཡོད་པ་དེའི་ནང་གི་ངས་དེ་རིང་འདུག་སེ་བྱས་ནས་ཡ། ཕྱག་དཔེ་ཞིག་འདུག་སེ་དེ་ཀློག་པའི་གི་ཉམས་མྱོང་སྐར་མ་4-5་ཙམ་ཅིག་འདུག་སེ་བཟོ་ན་བསམ་སོང་། དེ་ཡང་ང་ཚོ་ད་ལྟ་ངའི་གྲོགས་པོ་ཚེ་རིང་ནོར་བུ་ལགས་ཀྱིས་སྐུལ་མ་ཞུས་པ་ནང་བཞིན། ད་དེ་རིང་ངས་ང་ཡི་གི་དེ་ཀློག་གི་མྱོང་ཚོར་འདི་ག་རེ་ཕྱག་དཔེ་ག་རེ་སྐོར་ཡིན་ལབ་པ་ཡིན་ན། Beyond the Religious Ethic for a Whole World ལབ་ཀྱི་འདུག་འོ་དེ་ང་ཚོའི་ཆོས་ལུགས་ལས་འདས་པའི་གི་བཟང་སྤྱོད་ཟེར་ད་དེའི་སྐོར་ངས་འདུག་སེ་བྱས་ནས། ལོ་དེའི་ནང་གི་ད་ཡང་དབྱིན་ཇི་ནང་ཞུས་པའི་ཅེབ་ཊར་ལབ་ད་དེའི་ནང་གི་ཚན་པ་11་ཡོད་པའི་ནང་ལ་ད་དེའི་ནང་སྐོར་སུ་བབས་པ་ངས་ཚན་པ་བདུན་པ་དེ། Ethic in Our Shared World ལབ་ད་འོ་དེ། ང་ཚོ་བཟང་སྤྱོད་ཀྱི་འཇིག་རྟེན་འདི་ལ་བཟང་སྤྱོད་སྤྱི་ཡོངས་ང་ཚོ་མི་ཕན་ཚུན་གལ་ཆེ་ལ་ཡིན་པའི་གི་ད་དེ་དང་ང་ཚོ་སོ་སོ་གི་ག་རེ་ལས་རིགས་དང་འདྲ་བ་ཡིན་ན་རེད། སྤྱི་ཚོགས་ཀྱི་ཆབ་སྲིད་དང་ཆོས་ལུགས་ག་འདྲ་ཞིག་དང་ཡིན་པ་ཡིན་ན་ད་དེ་ང་ཚོ་ཚང་མ་ཡང་ཕན་ཚུན་ང་ཚོ་དུས་ཀྱི་བསྟུན་ཤེས་དེ་རིགས་བྱེད་དུས་ཀྱི་བའི་གི་ང་ཚོ་ད་བཟང་སྤྱོད། དེ་ག་དུས་ཤེས་ན་སོང་ད་སྤྱི་བཏང་ཆ་བཞག་པ་ཡིན་ན་ང་ཚོ་ཚན་རིག་ནང་པ་ཡིན་ན་རེད། ད་ང་ཚོ་སྨན་ནང་པ་ཡིན་ན་རེད། ད་ཆོས་ལུགས་ཀྱི་སྨན་ནང་ལ་ང་ཚོ་ཨི་ཐིག་སི་ལབ་ཡ་དེ་ཡོད་རེད། ད་ཨི་ཐིག་མང་ཆེ་ཆེ་ཡང་ཨི་ཐིག་འདི་རིགས་གཉིས་ཡོད་རེད། ཁ་ཤས་ཁྲིམས་དང་འབྲེལ་བ་ཡོད་པའི་ཨི་ཐིག་དང་ཡང་ཁ་ཤས་ཀྱིས་པོ་རོ་ཕེ་ཤ་ནལ་སོ་སོའི་རང་གི་བསམ་ཤེས་བྱེད་དགོས་དེ་འདྲ་ཞིག་དུ་གསུང་དགོས་རེད། དུ་བྱས་ནས་ཡོད་རེད། ད་ཡིན་པའི་དེ་རིགས་སྐུ་མདུན་གྱི་ཕྱག་དཔེ་ནང་དུ་བྱེད་རྩིས་ཡིན་པའི་དུས་ཙམ་པ་ད་དེ་ཚོ་ཚང་མ་འདུས་པ་བྱས། གལ་ཏེ་སྐུ་མདུན་གྱི་ཕྱག་དཔེ་ཀློག་དེ་ནི་མི་ཤེས་པ་ཡིན་ན་ཡང་ད་ལྟ་དེང་དུས་ཀྱི་སྨན་སྦྱོང་ནི་ཡིན་པ་ཡིན་ན་ཨི་ཐིག་སི་ལབ་དེ་ནི་མ་ཤེས་སྦྱང་པོ་དགོས་ཟེར་གྱི་ཆགས་ཀྱི་འདུག་སོང་ནས་དྲན་གྱི་འདུག་རེད་བ། ད་ཡིན་པ་ཡིན་ན་ཁོ་རང་ཚོ་དུས་ཕྱི་མ་ཡང་དབྱིན་ཇི་ནང་ཀི་ལ་སི་ཕི་ཀེ་ཤན་སི་པེ་སི་ཕིག་དེ་མ་རེད། ད་ཁོ་རང་སོ་སོས་ག་རེ་བཟོ་མི་བཟོ་ར་ག་ཚོད་བཟོ་མི་བཟོ་ཡིན་པ་ཡིན་ན་ད་ལྟ་སྙིང་པོ་དེ་ད་ལྟ་སྐུ་མདུན་གྱི་ང་ཚོ་ཕྱག་དཔེ། Beyond the Religion ལབ་དེའི་ནང་གི་ད་དབྱིན་ཇི་ནང་ཅེབ་ཊར་བོད་སྐད་ནང་སྡེ་ཚན་བདུན་པ་ནང་Ethic in Our Shared World ལབ་འོ་དེའི་ནང་ཚང་མ་ཁ་ཤས་འདྲ་ཞིག་གསལ་བ་ཞིག་འདུག་ཞིག་འཁེལ་འདུག་བསམ་དྲན་འདུག་རོ། ད་དེའི་ནང་Ethics in Our Shared World ལབ་དགོས་ས་ད་ག་འདྲ་ཞིག་ལ་ངོས་འཛིན་བྱེད་དགོས་ལབ་པས་ད་དེ་ཆོས་ལུགས་རྩ་བ་ནས་སྐད་ཆ་བཤད་གི་ཡོད་མ་རེད། མིའི་གི་སྤྱི་ཡོངས་ཀྱི་ཡ་རབས་བཟང་སྤྱོད་སྐོར་སྐད་ཆ་འདུག་བཤད་གི་ཡོད་རེད། ཐ་ན་ཆུང་ས་ཀྱི་ཆ་བཞག་ན་མིའི་གང་ཟག་སོ་སོ་གི་སོ་སོ་མི་དང་མིའི་བར་གྱི་འབྲེལ་བ་བྱེད་པའི་སྐོར་ལ་གུས་ཞབས་བྱེད་ཚུལ་དང་། ཕ་རྒྱུད་མི་གི་གནས་སྤོ་དང་རང་ཉིད་ཀྱི་ག་རེ་གནས་སྤོ་དེའི་བར་གྱི་གནས་སྤོ་ལ་མ་བལྟས་པའི་ང་ཚོ་མི་གཅིག་གཅིག་ལ་གུས་ཞབས་བྱེད་དགོས་ཡ་གལ་ཆེན་པོ་ག་ཚོད་ཡིན་མིན། ད་དེ་དང་འདྲ་བའི་གི་སོ་སོ་གི་གོ་གནས་དང་སོ་སོ་གི་ལས་རིགས་ག་འདྲ་ཞིག་ཐོབ་པ་ཡིན་པ་ཡིན་ན་ཡང་དེ་ལ་དཔག་པའི་གི་སོ་སོ་གི་འགན་ག་རེ་འཁུར་དགོས་ཀྱི་ཡོད་པ། བསམ་ཤེས་ག་རེ་བྱེད་དགོས་ཀྱི་ཡོད་པ། ད་དེ་ནང་ཕྲ་ཞིབ་བྱ་བ་དེ་ནི་སྐུ་མདུན་དུས་ཚོད་ལམ་སྟོན་གནང་ཤར་བ། དེ་འདྲ་ཡིན་དུས་ཙམ་པ་ད་ངས་ང་རང་སོ་སོ་གི་སྨན་པ། སློབ་གཉེར་བ་ཞིག་དང་སྨན་པ་ཞིག་ཡིན་པའི་ཆ་ནས་ངས་ག་རེ་ཞིག་བསམ་ནས་དང་ཚན་རིག་པ་ཞིག་ཡིན་པའི་ཆ་ནས་ངས་ག་རེ་ཞིག་བསམ་ནས་མཐོང་གི་འདུག་ལབ་པ་ཡིན་ན། ད་སྤྱིར་བཏང་ང་ཚོ་ཚན་རིག་པ་གི་ཞིག་ལྟ་གྲུབ་ཞིག་འཛིན་ནས་ཤེས་པ་ཡིན་ན་ཁོ་རང་རིག་པའི་གནས་ལ་ལྟ་གྲུབ་འཛིན་པ་མ་གཏོགས་སྤྱིར་བཏང་ང་ཚོ་ཨི་ཐིག་ལབ་དེ་དང་ང་ཚོ་ཁོ་རང་མོ་ར་ལི་ཊི་ལབ་ཞེ་དྲག་སྐད་ཆ་བཤད་ནས་རག་གི་མ་རེད། ཚན་རིག་ནང་འགྲོ་བ་ཚན་རིག་ནང་སོ་སོ་གི་ག་རེ་ག་ཚོད་གསལ་སྟོན་བྱེད་མི་ཐུབ་དང་སོ་སོ་ག་ཚོད་རྒྱལ་ཁ་ཐོབ་མི་ཐུབ་དང་རིག་པའི་གནས་ཀྱི་ག་ཚོད་གསལ་པོ་བཟོས་ཐུབ་མི་དེ་འདྲ་བསམ་ནས་གཏོང་དགོས་མ་ཚད་ང་ཚོ་མི་གི་རང་གཤིས། བསམ་བློ་གཏོང་སྟངས་ཀྱི་འཇིག་རྟེན་གྱི་འཚོ་བ་སྐྱེལ་སྟངས་དེ་འདྲ་ག་རྩ་བ་ནས་ང་ཚོས་དེ་དང་ཚན་རིག་ནང་ལ་ངའི་མཐོང་ཚོར་དང་བྱས་པ་ཡིན་ན་ཁོང་ཚོས་དོ་སྣང་ཞེ་དྲག་སྤྲད་ཀྱི་མི་འདུག་རེད་བ། དེ་འདྲ་ཡིན་པའི་སྐབས་སུ་ད་ལྟ་ང་ཚོ་དངོས་གནས་དྲང་གནས་སོ་སོའི་གང་ཟག་སོ་སོའི་མིའི་གང་ཟག་རང་ཉིད་ལ་ཕན་ཡག་དང་ང་ཚོ་འཇིག་རྟེན་སྤྱི་པ་ལ་ཕན་ཡག་གི་ད་ང་ཚོ་ཕྱག་དཔེ་ནང་སྐུ་མདུན་ད་ཕྱག་དཔེ་དེ་ཚོ་ཀློག་པ་ཡིན་ན་ང་རང་གི་ད་ད་ལྟ་ཆ་ལ་ང་ཚོ་ཚན་རིག་པ་མིང་འཛིན་པའི་དང་དེང་དུས་ཀྱི་ག་རེ་ཟེར་དགོས། ཨོ་ད་ཚན་རིག་སྦྱོང་མཁན་མི་ཞིག་དང་ད་དེང་དུས་ཀྱི་སྨན་ལུགས་སྦྱོང་མྱོང་མཁན་ཞིག་ངོས་ད་ང་ཚོ་ག་རེ་ཟེར་དགོས། གནའ་རབས་ཀྱི་སྨན་དང་བོད་ཀྱི་གསོ་བ་རིག་པ་བརྩིས་པའི་ང་ཚོ་ད་ལྟ་ནང་ཆོས་ལ་ཏོག་ཙམ་སློབ་གཉེར་གནང་མྱོང་བའི་གི་གང་ཟག་སྐྱེས་བུའི་བསམ་ཚུལ་དང་གཞི་བྱས་པ་ཡིན་ན། ཡིན་གཅིག་མིན་གཅིག་སྐུ་མདུན་ཕྱག་ལས་དེ་གནང་དགོས་གལ་ཆེན་པོ་རེད་ཤག་ཨི་ཐིག་གི་ལབ་དུས་ཙམ་པ་ལ་ང་ཚོ་ག་དུས་ཡིན་ན་མོ་རལ་ལ་དེ་འདྲ་རང་ཚོགས་ནས་མ་གཏོང་བ་བྱས་ཨི་ཐིག་གི་ཟེར་དེ་མི་ཚང་མ་ལ་དགོས་བསྡད་ཤག་ཡང་ན་མཐོ་རྒྱལ་པོ་ཡིན་པས་ན་ར་དམའ་ང་ཚོ་ད་འདྲ་ལབ་དགོས་ར་གས་ཤ་ཇི་ནས་ཡིན་པས་ན་ར་ད་ག་རེ་རེད། ཨི་ཐིག་གི་ཟེར་དེ་ཡོད་ཚར་སོང་ཡིན་ན་དེའི་དེ་ད་མི་ཚེ་ནང་གི་ག་དུས་ཡིན་པ་ཡིན་བཟང་སྤྱོད་ཡོད་པ་སོང་ཙང་མི་དེ་གི་ཞི་བདེ། ཁོས་མི་དེ་ས་ཆ་ག་ལ་སླེབས་པས་ན་དེའི་ཁོར་ཡུག་ཚང་མ་ལ་ཞི་བདེ་བསྐྲུན་རྒྱུ་ཡ་དང་མི་ཚང་མ་སེམས་པ་དགའ་པོ་ཡོང་རྒྱུ་ཡ། འོ་ད་དེ་འདྲ་ཞིག་100%གི་དེ་ལ་ནུས་པ་འདུག་ད་དཔེ་ཆ་བཞག་ན་ང་རང་ཆུང་ཆུང་ཙམ་དཔེ་རང་ཉིད་ལ་ཆ་བཞག་པ་ཅིག་བཤད་པ་ཡིན་ན། སྐུ་མདུན་གྱི་ཕྱག་དཔེ་དེ་འདྲ་ཀློག་ཚར་རྗེས་སུ་སོ་སོའི་དཀའ་ངལ་ཞིག་འཕྲད་པ་ཡིན་ན་ཡང་། སོ་སོའི་ཏོག་ཙམ་བརྙས་བཅོས་ནི་མ་བསྡད་ཡ་གི་སོ་སོའི་དེ་འདྲ་གཏོང་ཏོག་ཙམ་ཚིག་ཟིན་པ་འདིར་གོ་བ་ཡིན་ན་རེད། ཁོང་འདི་གི་ཕྱག་དཔེ་གནང་བའི་ནུས་པ་ལ་བརྟེན་ནས་སོ་སོ་གི་དེ་ཚོ་བཟོད་པ་བྱེད་ཐུབ་ཡ་དང་། དེ་དུ་རང་བཞིན་ནས་འདུག་སེ་བྱས་ཏེ་ཕན་ཐོགས་ཆེན་པོ་ཞིག་ཡོང་གི་འདུག་རོ། ང་རང་ཆ་མཚོན་པས་ན་ཡང་གང་ཟག་གང་ཟག་ལ་ག་རེ་མ་འདྲ་བ་ཡིན་པ་སོང་ཙང་ཡང་ཁ་ཤས་ཀྱིས་དེ་ལ་ག་འདྲ་ཚོར་གི་ཡོད་མེད་དེ་ངས་ཤེས་ཀྱི་མེད་རོ། ཡིན་པ་ང་རང་ད་ལྟ་དེང་དུས་ཀྱི་ཚན་རིག་པའི་མིང་འཛིན་ཞིག་ཅིག་དང་ག་རེ་ཟེར་དགོས། གནའ་རབས་ཀྱི་རིག་པའི་གཞུང་ལ་འདུག་སེ་སློབ་གཉེར་བ་བྱེད་བཞིན་པ་ད་སྤྱི་ཚོགས་མང་པོ་ཞིག་ལ་བསྡད་མྱོང་གི་མི་གཅིག་གི་ཉམས་མྱོང་དེ་གཞི་བཞག་པ་ཡིན་ན་ཀུན་བཏུས་ཀྱི་ཕྱག་དེབ་དེ་ཀློག་ཐུབ་པ་ཡིན་ན་Beyond the Religious དེའི་ནང་གི་ཁྱོད་རང་ད་ཆབ་སྲིད་རེད། ད་ག་རེ་རེད། དེང་དུས་ཀྱི་ཚན་རིག་རེད། སྤྱི་ཚོགས་ཀྱི་རིང་ལུགས་རེད། ད་ག་འདྲ་གྱི་གནས་ཚུལ་ཞིག་གཞི་ག་འདྲ་ཅིག་བཞག་པ་ཡིན་ན་ཡང་ཁྱོད་རང་ལ་སློབ་སྦྱོང་གི་གོ་སྐབས་དེ་འདྲ་ཅིག་རག་གི་འདུག་ཁྱོད་རང་གི་སྔོན་མ་གི་ལྟ་བ་ལས་ཡོངས་སུ་བརྒལ་བའི་གི་ཁྱོད་རང་ལ་ཤེས་བྱ་རིག་པའི་གནས་ཤིག་དང་ཡང་ན་ཁྱོད་རང་གི་ཀུན་སློང་གསར་པ་ཞིག་དང་བསམ་བློ་གསར་པ་ཞིག་འཇིག་རྟེན་གསར་པ་ཞིག་ཁྱོད་རང་མཐོང་ཐུབ་ཀྱི་རེད། གལ་སྲིད་དེ་ཀློག་པ་ཡིན་ན། དེ་ཐ་མ་དེ་ངས་འདུག་སེ་བྱས་ནས་ཚང་མ་ལོ་ལ་ཡ་Beyond the Religious ཆོས་ལུགས་དང་བརྒལ་བའི་གི་བཟང་སྤྱོད་ཟེར་དེ་ཀུན་བཏུས་ཀྱི་ཕྱག་དཔེ་དེ་མང་སུ་ཀློག་ཐུབ་ཀྱི་རེ་བ་ཡོད་མང་པོ། དེ་ཀློག་པ་ཡིན་ན་གང་ཟག་རང་ཉིད་ཕན་པ་མ་ཟད་སྤྱི་ཚོགས་ལ་འདུག་སེ་ཕན་ཐོགས་ཆེན་པོ་ཡོང་ས་རེད་གསུངས་ཟིན་ངས་འདུག་སེ་བྱས་ནས་དྲན་སྐུལ་འདུག་སེ་ཞུ་བ་ཡིན། དེ་ཚང་མ་ལ་ཐུགས་རྗེ་ཆེ།